ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་མཆོག་རེས་གཟའ་ཕུར་བུ་ཡི་ཉིན་ལ་ལོན་ཌོན་ནས་སྐོང་ཚོགས་གནང་ཡོད་པའི་10་རིགས་ལྷན་ཚོགས་ཐོག་ཁ་ན་ཌ་དང་རྒྱ་ནག་ཧྥ་རན་སི། འཇར་མན། རྒྱ་གར། ཉི་ཧོང་། སོ་ཏི་ཨ་རབ་རྒྱལ་ཁབ་སོགས་ཚུད་པའི་འཛམ་གླིང་གི་རྒྱལ་ཁབ་20་ལྷག་གི་གནད་ཡོད་དཔོན་རིགས་ཚོ་དང་ལྷན་ཞུགས་ཀྱིས་10་རིགས་ཡར་རྒྱས་ཐད་ལ་བགྲོ་གླེང་གནང་ཡོད་པ་རེད། ལྕམ་སྐུ་ཀ་མ་ལ་ཧ་རི་སི་མཆོག་གིས་རེས་གཟའ་ཕུར་བུ་ཡི་ཉིན་ལ་བའི་ཌེན་འཛིན་སྐྱོང་གཞུང་གིས་10་རིགས་ཡར་རྒྱས་ཀྱི་དོ་དམ་བྱེད་ཕྱོགས་ཐད་ཐབས་ལམ་དོན་ཕན་ལྡན་པ་ལག་ལེན་བསྟར་གྱི་ཡོད་པའི་སྐོར་ལ་གཏམ་བཤད་གནང་དོན་དུ། AI has the potential to do profound good. རྩ་བའི་ཆ་ནས་བརྗོད་ན་གོ་ལའི་ཁྱོན་ཡོངས་ལ་བག་ཆགས་ཆེན་པོ་ཡོད་པའི་འཕྲུལ་རིག་ལག་རྩལ་དེ་བཞིན་གོ་ལའི་ཁྱོན་ཡོངས་ནས་ནུས་པ་མཉམ་སྤུངས་ཀྱིས་དེ་ལུགས་བྱེད་ཐབས་ལག་བསྟར་གཏོང་དགོས་པ་ང་ཚོ་ཡིས་ཡིད་ཆེས་བྱེད་ཀྱི་ཡོད། དེ་དང་ཆབས་ཅིག་གོ་ལའི་ཁྱོན་ཡོངས་ཀྱི་ལག་རྩལ་གྱི་འགྱུར་བཅོས་ནང་ལ་སྒྲིག་གཞི་དང་བརྟན་ལྷིང་མཁོ་འདོན་བྱ་ཆེད། ང་ཚོས་ངེས་པར་དུ་རྒྱལ་ཁབ་གཞན་ཁག་ཕན་ཚུན་བར་ཐུན་མོང་གི་ངོས་འཛིན་གཅིག་མཐུན་གྱི་ལམ་སྟོན་ལ་རྩ་འཛིན་བྱ་དགོས་པ་དང་། དེ་ནི་ཨ་མི་རི་ཀ་ཡིས་མུ་མཐུད་ནས་སོ་སོ་ཡི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་ལས་བྱ་འཆར་ཡོད་པའི་རྒྱུ་མཚན་ཡིན་ལ། ད་ཡོད་ཀྱི་རྒྱལ་སྤྱིའི་སྒྲིག་སྲོལ་དང་སྒྲིག་གཞི་གང་ཡོད་པ་དེ་དག་མིས་བཟོས་10་རིགས་ཀྱི་ཁྱབ་ཁོངས་སུ་བེད་སྤྱོད་གཏང་རྒྱུ་ཙམ་མ་ཟད། འབྲེལ་ཡོད་སྒྲིག་སྲོལ་དང་སྒྲིག་གཞི་གསར་པ་གཏན་འབེབས་ཡོང་རྒྱུ་ལ་འབད་བརྩོན་བྱ་གི་ཡིན། གཞན་ཡང་ལྕམ་སྐུ་ཀ་མ་ལ་ཧ་རི་སི་མཆོག་གིས་གཞུང་གི་ངོས་ནས་10་རིགས་བདེ་འཇགས་སྐོར་གྱི་ཉམས་ཞིབ་ཁང་གསར་འཛུགས་གནང་རྒྱུ་ཡི་གསལ་བསྒྲགས་བསྐྱངས་ཡོད་པར་མ་ཟད། གཞུང་གི་ངོས་ནས་10་རིགས་བེད་སྤྱོད་གཏོང་ཕྱོགས་སྐོར་གྱི་ལམ་སྟོན་ཡིག་ཆ་དང་། དམག་དོན་ཐད་ལ་10་རིགས་བེད་སྤྱོད་གཏོང་ཕྱོགས་ཀྱི་གསལ་བཤད་ཅིག་ཀྱང་ཕྱིར་བསྒྲགས་གནང་འདུག། ཉིན་འགའ་ཤས་ཀྱི་སྔོན་ལ་སྲིད་འཛིན་བའི་ཌེན་མཆོག་གིས་10་རིགས་ནི་ང་ཚོ་ཡི་དུས་རབས་འདིའི་འཕྲུལ་རིག་ལག་རྩལ་གལ་འགངས་ཆེ་ཤོས་དེ་ཡིན་པ་གསལ་སྟོན་གནང་སྟེ། 10་རིགས་གསར་གཏོད་བྱེད་མཁན་བཟོ་ཚོང་ཁང་ཚོས་ཨ་རིའི་གཞུང་ལ་བདེ་འཇགས་ཡིན་པའི་ཞིབ་འཇུག་གྲུབ་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་རྣམས་ཡར་ཞུ་ཐོག་ཨ་རིའི་གཞུང་གིས་དེ་ལ་དམིགས་ནས་ཚད་གཞི་གསར་པ་བཟོ་རྒྱུ་ཡི་གཞུང་འཛིན་བཀོད་ཁྱབ་ཅིག་ལ་མཚན་རྟགས་བསྐྱོན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། Thank you.